ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ར་ཤི་ཡའི་ནང་དུ་དམར་པོའི་གསར་བརྗེ་ཆེན་མོ་བྱུང་ནས་ལོ་100་འཁོར་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། མོན་རྟ་དབང་ས་ཁུལ་དུ་ཕྱི་ཟླ་11་པའི་ཚེས་19་ནས་24་གི་ཉིན་བར་རྒྱ་ནག་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཞེས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་ལ་བགྲོ་གླེང་ཞུ་བར་ང་རང་ཚོའི་ལས་འགུལ་དེ་གོ་སྒྲིག་བྱ་མཁན་གྱི་ཁོངས་ཡིན་པ། འཕགས་བོད་རོགས་སྐྱོར་ཚོགས་པའི་མོན་རྟ་དབང་ས་ཁུལ་གྱི་ས་གནས་ཚོགས་གཙོ་ལྷུན་གྲུབ་ཆོས་བཟང་ལགས་གདན་འདྲེན་ཞུས་ཡོད། ལྷུན་གྲུབ་ཆོས་བཟང་ལགས། དེ་རིང་ང་རང་ཚོ་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་ཆེ། ལྷུན་གྲུབ་ཆོས་བཟང་ལགས། དང་པོ་དེ་ད་མོན་རྟ་དབང་ས་ཁུལ་དུ་བདུན་ཕྲག་སྔོན་མའི་ནང་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་འདུག་ལས་འགུལ་དེ་ག་རེ་ཡིན་པ་དང་སུ་ཞིག་གིས་གོ་སྒྲིག་བྱས་ཡ་ཡིན་ན། ད་ལྟ་དེ་ལས་འགུལ་དེ་ང་ཚོ་དེ་འཕགས་བོད་རོགས་སྐྱོར་ཚོགས་པའི་ཚོགས་ཆུང་ནས་དེ་ལས་འགུལ་འདི་གོ་སྒྲིག་ཞུས་པ་རེད། དེ་གཙོ་བོ་དེ་ང་ཚོ་ཨ་ནི་འདི་ནང་ལ་ང་ཚོ་དེ་རྒྱ་གར་རྒྱལ་ཡོངས་ནས་མངའ་སྡེ་23་ནས་མི་320་ཙམ་པ་ཞིག་ང་ཚོ་དེ་ད་མོན་རྟ་དབང་ལ་འབྱོར་ཡོད་རེད། འདི་འབྱོར་བའི་དེ་ནང་ལ་ཨ་ནི་ང་ཚོ་གི་བློན་ཆེན་ཟུར་པ་དང་ཨ་ནི་མི་མང་འགོ་ཁྲིད་དང་ཁྲིམས་རྩོད་པ་དང་ཨེམ་ཆི་དང་ཚོང་པ། འདི་མ་ཡིན་པའི་ཨ་ནི་IAS ཨོ་ཕི་སར་ཁོང་ཚོ་མི་མང་པོ་ཞིག་འདི་ནང་ལ་ཕེབས་ཡོད་རེད། འདི་མ་ཡིན་པའི་ཨ་ནི་Guest of Honour འདི་ནང་ལ་ང་ཚོ་གི་བཙན་བྱོལ་བོད་གཞུང་གི་ཨ་ནི་འཕྲོད་བསྟེན་བཀའ་བློན་སྐུ་ཞབས་ཆོས་སྐྱོང་དབང་ཕྱུག་ལགས་དང་། ཨ་ནི་བསྟན་འཛིན་སྒང་ས་གནས་དོན་གཅོད་ཀྱི་ཨ་ནི་སྐུ་ངོ་དོན་གཅོད་ཡོངས་གྲུབ་ལགས་བཅས་ཕེབས་ཡོད་རེད། འདི་མ་ཡིན་པའི་ང་ཚོ་ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཨ་ནི་འཕྲུལ་གློག་གི་བློན་ཆེན་ནས་ཏ་མེ་ཏ་ཀོ་བཅས་ཅིཕ་གེ་སི་བཅས་ཁོང་ཚོ་འདི་ཚོགས་འདུ་ནང་ལ་ང་ཚོ་འདི་ནང་ལ་ཕེབས་པ་རེད། མོན་རྟ་དབང་ལ། ལགས་སོ། རེད། ད་ཚེས་པ་19་ནས་24་ཉིན་བར་གྱི་ད་ཉིན་གྲངས་ཁ་ཤས་ཤིག་གི་རིང་གི་ངོ་རྒོལ་ཡིན་ཙང་། ད་འདི་གི་རིང་དེ་ལ་ཅིག་འབོད་སྐུལ་གཙོ་བོ་དེ་ག་རེ་བསྒྲགས་ཡོད་ན། ང་ཚོ་དེ་འབོད་སྐུལ་གཙོ་བོ་དེ་འདི་དང་ད་ནི་རྒྱ་ནག་ལ་དང་རྒྱ་ནག་ལ་ནི་དེ་ཁོང་ཚོ་གིས་ང་ཚོ་བོད་མི་ལ་བཙན་ཤེད་གདུག་རྩུབ་བཏང་བ་དང་། འདི་མ་ཡིན་པའི་ང་ཚོ་དེ་འཛམ་གླིང་ཞི་བདེ་དགོས། མོན་རྟ་དབང་ནས་ང་ཚོ་གི་ནི་རྟ་དབང་དགོན་པ་ནས་ཚུར་ནི་ཀ་ལོ་དབང་པོ་དེ་ཚོགས་ཁང་ཅིག་འདི་ནང་ལ་ཀི་ལོ་མི་ཊར་4་རིང་ང་ཚོ་དེ་ནི་སྐྱབས་མགོན་གྱི་སྐུ་པར་དེ་གདན་འདྲེན་ཞུས་རྗེས་ཚུར་དེ་ཚོགས་ཁང་ནང་ཕེབས་པ་རེད། ཚོགས་ཁང་ནང་ཕེབས་ཏེ་ཚོགས་ཁང་ནང་གཙོ་བོ་དེ་ང་ཚོ་གི་འདི་ནང་ལ་དོན་ཚན་གསུམ་བཞི་ཞིག་ང་ཚོ་འདི་ནང་ལ་ཐག་གཅོད་བྱུང་ཡོད་རེད། ཨ་ནི་ཐག་གཅོད་དང་པོ་དེ་ལ་ང་ཚོ་ག་འདྲས་བྱུང་ཡོད་རེད་ཟེར་ན། ཨ་ནི་ང་ཚོ་གི་དེ་རྒྱ་མི་གི་ཨ་ནི་ཅ་ལག་དེ་ཚོ་དངོས་རིགས་དེ་ཚོ་ང་ཚོ་གི་ཉོ་ཚོང་མ་བྱེད་ཡ་དང་འདི་ང་ཚོ་གི་ཐག་གཅོད་དང་པོ་དེ་འདི་རེད། འདི་རྗེས་མ་དེ་ཨ་ནི་ང་ཚོ་གི་ཐག་གཅོད་ག་འདྲས་བྱུང་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་བྷ་རད་རཏྣ་རྒྱ་གར་གྱི་ནོར་བུ་ཞེས་པའི་གཟེངས་རྟགས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་གཅིག་ང་ཚོ་ཕུལ་དགོས་ཀྱི་འདུག་ཟེར་ནས་ང་ཚོ་འདི་ཐག་གཅོད་ཅིག་བྱུང་ཡོད་རེད། འདི་མ་ཡིན་པའི་ཨ་ནི་ང་ཚོ་འདི་ནང་ལ་ང་ཚོ་གི་མི་མང་ལ་ནི་ཨ་ནི་དེ་མཚན་རྟགས་ཡག་བསྡུ་ལེན་བྱེད་ཡ་དང་དེ་མུ་མཐུད་ནས་ང་ཚོ་གི་དེ་ཨ་ནི་དེ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་འདི་ཐག་གཅོད་ཏིག་ཅིག་བྱུང་ཡོད་རེད། མོན་རྟ་དབང་ས་ཁུལ་ལ་ནི་ང་ཚོ་གི་ད་ནི་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བྷ་རད་རཏྣ་ཞེས་པའི་ཨ་ནི་མཚན་རྟགས་དེ་ཕུལ་དགོས་ཀྱི་རེད་ཟེར་ནས་ང་ཚོ་གི་འདི་ན་མཚན་རྟགས་ལེན་བསྡད་པའི་ནང་ལ་ངའི་ལག་པར་ད་ནི་7000་མ་ཟིན་ཅིག་ངའི་ལག་པར་ཡོད་རེད། ད་དུང་འདི་མུ་མཐུད་ནས་ང་ཚོ་གི་འདི་བྱེད་ཡ་ཡིན། སྤྱིར་བཏང་ང་ཚོ་མོན་རྟ་དབང་ལ་ད་མི་7000་གྱི་མཚན་རྟགས་བཞེས་པ་རེད་དེ། སྤྱིར་བཏང་རྒྱ་གར་ལ་བརྩིས་པའི་དང་དེ་མི་ག་གེ་མ་རེད། ཡིན་ནའི་ང་ཚོ་མོན་རྟ་དབང་ལ་དེ་མི་འབོར་དེ་ཉུང་ཉུང་ཡིན་སོང་ཙང་ཨ་ནི་7000་ཙམ་ང་ཚོ་ད་ནི་རག་པ་དེ་ཨ་ནི་དཔེ་མ་སྲིད་མང་པོ་ཞིག་དེ་ནང་ལ་དེ་ང་ཚོ་མང་པོ་རེད། ལགས་སོ། འདི་མ་ཡིན་པའི་ང་ཚོ་འདི་ནང་ལ་ཨ་ནི་རྒྱ་ནག་ལ་ཡིན་གཅིག་མིན་གཅིག་ང་ཚོ་འདི་སྐད་ཆ་བཤད་དགོས། ཨ་ནི་བོད་རང་སྐྱོང་ལྗོངས་ཚད་དང་ལྡན་པའི་བོད་རང་སྐྱོང་ལྗོངས་ཀྱི་ང་ཚོ་འདི་ང་ཚོ་བོད་རང་སྐྱོང་ལྗོངས་དེ་དགོས་ཀྱི་འདུག་འདི་སྐོར་དུ་ང་ཚོ་ད་རྒྱ་ནག་ལ་ག་རེ་ག་ནས་མོ་ག་ནས་བྱས་ནས་རྒྱ་གར་གཞུང་ལ་ཞུ་དགོས་ན། རྒྱ་མི་ལ་འདིའི་ཐོག་ལ་ག་ནས་ང་ཚོ་མུ་མཐུད་ནས་བཀའ་མོལ་བྱེད་དགོས་འདི་ང་ཚོ་འདི་ཡིན་གཅིག་ང་ཚོ་མུ་མཐུད་ནས་འདི་ལས་ཀ་འདི་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་འདི་ཐག་གཅོད་ཅིག་བྱུང་ཡོད་རེད། འདི་ནང་ལ་འདི་ཚོགས་འདུ་འདི་ནང་ལ། ལགས་སོ། ལྷུན་གྲུབ་ཆོས་བཟང་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ཐེངས་ཀྱི་ལས་འགུལ་འདི་གོ་སྒྲིག་བྱ་མཁན་དེ་ད་འཕགས་བོད་རོགས་སྐྱོར་ཚོགས་པ་རེད། ད་ལྷུན་གྲུབ་ལགས་ཁྱོད་རང་འདྲ་ན་མོན་རྟ་དབང་ས་ཁུལ་གྱི་འཕགས་བོད་རོགས་སྐྱོར་ཚོགས་པ་གི་ཚོགས་གཙོ་རེད། དེ་ནས་ཚོགས་པ་འདི་དང་དེ་བཞིན་དུ་ཡང་ལྷུན་གྲུབ་ལགས་ལ་ད་རུང་RSS་ལབ་ཡ་གི་ཚོགས་པ་དེའི་ནང་ན་ཡང་འགན་འཁྲི་ཞིག་ཡོད་ཙང་ཚོགས་པ་འདི་གཉིས་ཆ་ངོ་སྤྲོད་ཅིག་གནང་ན། RSS་ཟེར་ཡ་འདི་སྤྱིར་བཏང་འདི་ད་རྒྱ་གར་ནང་གི་ད་ན་ཨ་ནི་འདི་ཅི་ཡོད་ཅེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད་འདུག་ཚོགས་པ་འདིའི་ནང་ལ་RSS་ཚོགས་པ་འདིའི་ནང་ལ་ཨ་ནི་འདིའི་ནང་གི་གཙོ་བོ་འདི་ཨ་ནི་མོན་བྷ་ག་ཅིག་རེད། འདི་མ་ཡིན་པའི་ང་ཚོ་གི་བོད་ཐོག་ལ་རྒྱབ་སྐྱོར་བྱེད་མཁན་འདི་ཁོ་རང་གི་ལས་འགན་འདི་ཨིན་དིཤ་ཀུ་མར་ཟེར་འདི་ད་ན་འདི་RSS་གི་ཁོ་རང་གི་སྤྱི་ཁྱབ་དྲུང་ཆེ་རེད། ཁོ་རང་གི་གཙོ་བོ་འདི་ཁོ་རང་ལས་འགན་འདི་ཁུར། ཁོ་རང་གི་འགན་འདི་ཁུར་ཙང་འདི་RSS་ཚོགས་པ་འདི་གི་ཨ་ནི་ཁོ་རང་འདི་ག་རེ་ཟེར་དགོས་རེད། ང་ཚོ་ བོད་ཐོག་ལ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡ་དེ་གཙོ་བོ་དེ་ལས་འགན་དེ་ཁོ་རང་གིས་སྤེལ་དགོས་རེད། ཁོ་རང་གིས་གནང་གི་ཡོད་རེད། ཁོ་རང་གིས་གནང་བྱས་ད་ལྟ་བར་དུ་ཨ་ནི་མོན་རྟ་དབང་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱ་གར་ནང་ལ་ཁོ་རང་གིས་ད་མང་པོ་ཅིག་འདིའི་ཐོག་ལ་སྤེལ་ཡོད། དེ་མ་ཡིན་པའི་ཨ་ནི་སྤྱིར་བཏང་འཛམ་གླིང་ཡོངས་རྫོགས་ལ་དེ་ཁོ་རང་ཚོགས་པ་དེ་ཡོད་པ་རེད། དེ་དང་པོ་དེ་མོན་རྟ་དབང་ལ་ཁོ་རང་ཕེབས་དུས་སྒང་ལ་ཨ་ནི་2015་ལ་རྟ་དབང་ལ་ཕེབས་པ་རེད། 2000་རྟ་དབང་ལ་ཁོ་རང་ཕེབས་དུས་མངའ་སྡེ་ལྔ་ནས་མི་40་ཐམ་པ་མ་ཞིག་ཕེབས་མི་འདུག་དེ་དེ། འདིའི་རྗེས་ལ་ཨ་ནི་2016་ལ་ཁོ་རང་ཚོ་དེ་ཕེབས་ཏེ་དེ་ང་དེ་ས་གནས་ཀྱི་ཚོགས་གཙོ་བྱས་ལས་འགན་དེ་ངའི་སྒང་ལ་ཡོད་རེད། དེ་དུས་ཨ་ནི་མངའ་སྡེ་19་ནས་མི་176་ཁོ་རང་ཚོ་དེ་ཉིན་མོར་འབྱོར་ཤག་ཨ་ནི་ད་རུང་དེ་ལ་ཨ་ནི་མངའ་སྡེ་23་ནས་མི་320་ཐམ་པ་ཨ་ནི་ཁོ་ཚོ་དེའི་ནང་ལ་དེ་མོན་རྟ་དབང་ལ་འབྱོར་ཤག་ཨ་ནི་ལོ་རྗེས་མ་དེ་དང་ང་ ལགས་སོ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་འདི། ཨོ་ལགས་སོ། གསུངས་གནང་ན། མི་500་དང་འདི་ང་གང་ཡིན་ཟེར་ན་ཨ་ནི་བོད་དང་ཁོང་ཚོ་འདི་མོན་རྟ་དབང་རེད། འདི་སྤྱིར་བཏང་ས་གནས་དེ་རྒྱ་གར་ནང་ལ་ནི་ཨ་རུ་ན་ཅལ་མངའ་སྡེ་ནང་ལ་བོད་དོན་ཐོག་ལ་ཞེ་དྲག་ཞེ་དྲག་ཁོང་ཚོ་ཧ་གོ་གི་མི་འདུག་བྱས་ཙང་ཨ་ནི་ཁོང་ཚོ་གི་འདི་ག་བོད་དོན་ཐོག་ལ་ནང་སྐྱབས་མགོན་རིན་པོ་ཆེ་འདི་ང་ཚོ་རྒྱ་གར་ལ་ཕེབས་དགོས་ཡ་རྒྱུ་མཚན་དང་ཨ་ནི་བོད་དེ་རྒྱ་མི་གིས་ཟིན་པ་དང་འདི་ཁོ་རང་ཚོ་གནས་ཚུལ་མ་ད་ཁོ་རང་ཚོ་གི་འདི་སྤེལ་ཡོང་དུས་སྒང་ལ་ག་ལེ་ག་ལེ་ཅིག་མི་མང་ཚོ་གི་འདི་ཧ་གོ་གི་འདུག་ཧ་གོ་གི་སོང་ད་ལོ་དེ་ཨ་ནི་ང་ཚོ་འདི་ཚོགས་འདུ་འདི་ནང་ལ་ཨ་ནི་སྔོན་མ་དེ། ཕྱི་ཟླ་བཞི་པ་ནང་ལ་སྐྱབས་མགོན་རིན་པོ་ཆེ་འདི་ཕེབས་ཡོད། འདི་ཕེབས་དུས་སྐབས་ལ་ཚོགས་ཁང་འདི་ནང་ལ་ང་ཚོ་མི་1400་འདི་ནང་ལ་ཚུད་ཡོད་རེད། ཡིན་ན་ཡང་ད་རེས་འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ཕེབས་བྱས་ཁོ་རང་གི་སྐུ་དྲིན་དང་འདི་མ་ཡིན་རྗེས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་རྗེས་ཨ་ནི་ཁོང་ཚོ་རྣམ་པ་གི་སྐུ་དྲིན་དང་འདི་རིང་ཚོགས་ཁང་འདི་ནང་ལ་ཨ་ནི་ང་ཚོ་གི་མི་མ་ཤེས་པའི་1700་ལྷག་ཙམ་གྱིས་འདི་ཚོགས་ཁང་ནང་ལ་ཚོགས་ཡོད། སྤྱིར་བཏང་འདི་ཚོགས་ཁང་འདི་ལ་མི་ཁོ་རང་ཀེ་པེ་སི་ཊི་ཁོ་རང་1400་གི་མ་ཞིག་ཡོད་མ་རེད། རེད། དེ་རིང་འདི་ནང་ལ་ཨ་ནི་ཁོ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་མི་མང་པོ་དེ་འདི་ནང་འཛོམས་བྱས་ཨ་ནི་མི་1700་འདི་ནང་ཚོགས་ཁང་འདི་ནང་འཛོམས་པ་རེད། འདི་ནང་ལ་ཚོགས་ཁང་ནང་མ་ཤོང་བྱས་ཕྱི་ལོགས་འདི་ལ་མང་པོ་ཅིག་ཁོ་ཚོ་དེ་བསྡད་སོང་། གང་ཟེར་ན་མི་མང་ཚོ་ད་ག་ལེ་ག་ལེ་བྱས་ནས་ཨ་ནི་བོད་དེ་ཨ་ནི་རྒྱ་ནག་གི་བཙན་དབང་ཐོག་ནས་འཛིན་མི་ཡིན་པ་དང་། འདི་མ་ཡིན་པའི་ང་ཚོ་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ཡ་དང་། ཨ་ནི་ང་ཚོ་བོད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གཞིར་བཟུང་གིས་ཨ་ནི་བོད་རང་སྐྱོང་ལྗོངས་དེ་ཚད་དང་ལྡན་པའི་བོད་རང་སྐྱོང་ཞིག་དགོས་ཀྱི་འདུག་ཟེར་ནས་ཁོང་ཚོ་གིས་དེ་མི་མང་ཚོ་གིས་རྒྱབ་སྐྱོར་གནང་གི་འདུག་སྤྱིར་བཏང་བོད་རང་བཙན་དེ་གཙོ་བོ་མ་ཡིན་པ་བྱས་གང་ཟེར་བ་རེད། ཨ་ནི་སྤྱིར་བཏང་བོད་རང་སྐྱོང་ལྗོངས་དེ་ཨ་ནི་འཛམ་གླིང་ཞི་བདེ་དང་བཅས་ཨ་ནི་ག་རེ་ཟེར་ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་དང་བཅས་ཡིན་གཅིག་དེ་དེའི་ཐོག་ལ་ང་ཚོ་ཡིན་གཅིག་དགོས་ཀྱི་འདུག་ཟེར་ནས་ཁོང་ཚོ། ལགས་སོ། ལྷུན་གྲུབ་ཆོས་བཟང་ལགས། ད་དྲི་བ་མཐའ་མ་དེ་ཡིན་ཏེ། ད་ད་ཐེངས་ཀྱི་ལས་འགུལ་འདི་ལས་འགུལ་ཐེངས་དང་པོ་དེ་མ་རེད། ཕལ་ཆེར་2015་ནས་འགོ་ཚུགས་ཡ་མིན་འགྲོ། དེ་མིན་ན་དེ་མ་འོངས་པ་ན་ཡང་ལས་འགུལ་ག་རེ་སྤེལ་ཡ་གི་འཆར་གཞི་ཡོད་ན། ད་མ་འོངས་པ་ཡིན་ནའི་དེ་ནི་ང་ཚོ་ད་དེའི་ཐོག་ལ་ཡུལ་གྲུ་གྲོང་ཚོ་གྲོང་ཚོ་དེ་བ་ཆེ་མང་ཚོ་ང་ཚོ་དེ་རྒྱ་མི་གིས་དེ་ང་ཚོ་གི་བོད་ནང་ལ་བཙན་བྱོལ་བཏང་བ་དང་ད་མི་མང་མང་པོ་ཅིག་ཡིན་གཅིག་མིན་གཅིག་ད་ལྟ་དེ་བོད་རང་བཙན་གཙང་མ་དགོས་ཀྱི་འདུག་ཟེར་ཁོང་ཚོ་མང་པོ་ཞིག་གིས། ཡིན་ན་ཡང་ད་ང་ཚོ་དེ་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་དགོངས་ཞུས་དེ་བོད་རང་བཙན་གཙང་མ་དེ་དགོས་ཡོད་མ་རེད། ང་ཚོ་དེ་ཚད་དང་ལྡན་པའི་བོད་རང་སྐྱོང་ལྗོངས་དགོས་ཟེར་ནས་སྐྱབས་མགོན་རིན་པོ་ཆེ་རང་གི་དེ་དགོངས་གཞི་ད་ག་རང་ཡོད་རེད། དེའི་ཐོག་ལ་ང་ཚོ་གི་མི་མང་ཐོག་ལ་དེ་ང་ཚོ་གི་བསླབ་བྱ་མང་པོ་རྒྱབ་ཀྱི་ཡོད་ཁོང་ཚོ་ད། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་ཁ་པར་གྱི་ལམ་ནས་བཅར་འདྲི་ཞུ་ས་འདི་ནི་འཕགས་བོད་རོགས་སྐྱོར་ཚོགས་པ་གི་མོན་རྟ་དབང་ས་ཁུལ་གྱི་ཚོགས་གཙོ་ལྷུན་གྲུབ་ཆོས་བཟང་ལགས་ཡིན། ལྷུན་གྲུབ་ཆོས་བཟང་ལགས་ཀྱིས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེར་ཐུགས་རྗེ་ཆེ་ཞུ་ནི་ཡིན། ལྷུན་གྲུབ་ལགས་ཐུགས་རྗེ་ཆེ།